སྒྱུ་རྩལ་གྱི་ནུས་པ་དེ་དངོས་གནས་ཀྱི་མི་གི་ཚོད་དཔག་རྒྱག་མ་ཐུབ་ཡ། མི་གི་བསམ་བློ་འགྱུར་བ་བཏང་ཐུབ་ཡ་གི་ནུས་པ། སྒྱུ་རྩལ་བ་དེ་ཚོ་གིས་སོ་སོ་ང་ཚོ་བོད་པ་གི་ཆབ་སྲིད་སྐོར་ལ་སྐད་ཆ་བཤད་ཀྱི་མི་འདུག་ཨ་ནི་མང་པོ་ཞིག་ལབ་ཀྱི་རེད། ཡིན་ནའི་ད་ལྟ་ང་ཚོ་འདི་ནང་ལོགས་ལ་འགྲེམས་སྟོན་ནང་ལོགས་ལ་ལས་ཀ་མང་པོ་ཞིག་ལྟ་ན་ཆབ་སྲིད་ཐོག་ནས་ཁ་ཐུག་སྐད་ཆ་བཤད་མེད་ནའི་ཁོ་རང་ཚོ་སྒྱུ་རྩལ་བ་སོ་སོ་མི་རེ་རེ་གིས་སོ་སོ་རང་ག་ཅིག་སྒྲུང་དེ་བཤད་དུས་ཙམ་པ་ག་དུས་ན་ངེད་ཀྱིས་ད་ག་རང་གིས་ང་རང་ཚོ་ག་ཅིག་ཆབ་སྲིད་གནས་སྟངས་ག་ཅིག་སྒྲུང་བཤད་དགོས་རེད་བསམ་གྱི་འདུག་ར། སྤྱི་ཚོགས་ནང་མང་ཆེ་གིས་ད་སྒྱུ་རྩལ་གྱི་སྡིངས་ཆ་དེ་མེད་པ་འགྲོ་ར། ད་སྔོན་ཆད་ན་འདི་དང་ཤོས་དགོས་རེད་བསམ་གྱི་འདུག་ཡ། ཁོ་ཅིག་རྒྱལ་ཁབ་ཀྱི་ཅིག་འཐབ་རྩོད་ནས་རེད། ཁོ་ཅིག་རྒྱལ་ཁབ་གསོན་པོ་གནས་བྱས་ན་ཁོ་གི་ཆོས་རིག་གཞུང་གསོན་པོ་གནས་ཆེད་དུ་སྒྱུ་རྩལ་འདི་གཙོ་བོ་རེད་བསམ་གྱི་འདུག་ཡ་ངས། ང་ཚོ་འཐབ་རྩོད་ཐོག་ནས་རེ་སིསི་ག་ཚོད་ད་འདི་འགྲིག་གི་མི་འདུག་འགྲིག་འགྲིག་གི་མི་འདུག་མང་པོ་ཡོད་ར་སྤྱི་ཚོགས་ནང་ལོགས་ལ། འོན་ཏེ་ལ་ཕོ་ཀས་མང་པོ་བྱེད་ན་ད་མཚམས་མཚམས་ང་ཚོ་དངོས་གནས་ཡག་པོ་ཡོད་རྒྱུ་དེ་བརླག་འགྲོ་གི་འགྲོ་ཡ། འོན་ཏེ་ལ་དོ་སྣང་མ་སྤྲོད་གི་འགྲོ་ཡ། ང་ཚོས་ཡང་ཀ་ལར་གྱི་གྱོན་ཡོད་འདྲ་འོ་འདྲ་སོ་སོ་ཡི་སྟོན་ཐབས་ཤེས་སྟོན་ཐུབ་རེད་འགྲོ་བསམ་གྱི་འདུག་ཡ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན་ཡིན། ཉེ་ལམ་ཟླ་བ་འདིའི་ཕྱི་ཚེས་1་ནས་16་བར་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་ཁ་དོག་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ། ངེས་མེད་ཅེས་པའི་བརྗོད་གཞིའི་ཐོག་ནས་རྒྱ་གར་དང་བལ་ཡུལ། ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་པའི་རི་མོ་སྒྱུ་རྩལ་བ་20་གི་རི་མོ་འགྲེམས་སྟོན་ཞིག་ཚོགས་གནང་ཡོད་པ་རེད། གོ་སྐབས་འདི་དང་བསྟུན་ནས་འདི་ག་རླུང་འཕྲིན་ཁང་གིས་འགྲེམས་སྟོན་འདིའི་ནང་མཉམ་ཞུགས་གནང་མཁན་གྱི་བོད་མི་སྒྱུ་རྩལ་བ་ཁག་ཅིག་ལ་ཡ། བོད་མིའི་སྤྱི་ཚོགས་ཁྲོད་སྒྱུ་རྩལ་གྱི་གནས་བབ་དང་། སྒྱུ་རྩལ་གྱི་ལམ་ནས་ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་རྒྱུན་སྐྱོང་བྱེད་ཐུབ་མིན་སོགས་ཀྱི་གནད་དོན་ཐད་བཀའ་འདྲི་ཞུ་རྒྱུ་བྱུང་སོང་། ང་ཚོ་གི་ད་ལྟ་འགྲེམས་སྟོན་འདི་ངེས་མེད་ལབ་ནས་འགྲེམས་སྟོན་ཅིག་གོ་སྒྲིག་བྱས་ཡོད་རེད། ཨ་ནི་འོ་འདི་ལ་ང་ཚོ་གི་གོ་སྒྲིག་བྱེད་མཁན་དེ་མཐུན་ཚོགས་དེ་ང་ཚོ་མཐུན་ཚོགས་མིང་ལ་ཁ་དོག་ལབ་ནས་ལབ་ཡོད་རེད། ཁ་དོག་ལབ་དེ་ཨ་ནི་ང་ཚོ་སྒྱུ་རྩལ་བ་དེང་དུས་ཀྱི་སྒྱུ་རྩལ་བ་ཅིག་མཐུན་ཚོགས་ཤིག་རེད། ཨ་ནི་ད་ལོ་བ་ཅིག་ང་ཚོ་བ་ཅིག་ཨེག་ཛི་བི་ཤན་ད་འགྲེམས་སྟོན་གཉིས་པ་འདྲ་ཆགས་པ་རེད། ཨ་ནི་འོ་འདི་ལ་ང་ཚོ་གི་མིང་ངེས་མེད་ལབ་ནས་བཏགས་ཡོད་རེད། ངེས་མེད་ལབ་དེ་གཅིག་བཏགས་དགོས་རྒྱུ་མཚན་གཅིག་དེ་ག་རེ་རེད་ལབ་ན་ང་རང་ཚོ་དཔེར་ན་ཆ་བཞག་ན་བོད་པ་ཅིག་སྤྱི་ཚོགས་དང་འདི་ཚོ་ཅིག་གནས་སྟངས་ཅིག་ཆ་བཞག་ན་ད་ང་རང་ཚོ་མི་འདི་ཚོ་ད་ག་འདྲ་འདྲ་ཅིག་འཚོ་བ་སླེབས་བསྡད་མེད། མི་འདི་ག་ཅིག་ག་ལབ་དགོས་རེད། རྒྱལ་རབས་དང་ང་རང་ཚོ་ལོ་རྒྱུས་དང་ད་འདི་ཚང་མ་ད་ལྟ་བར་དུ་ཨེ་འདྲ་ཅིག་འགྲོ་སྟངས་དང་ད་ལྟ་ང་ཅིག་གནས་སྟངས་འདི་པའི་ཚང་མ་ཅིག་ལྟ་དུས་ཙམ་པ་ང་ཚོ་བོད་པ་ཅིག་ག་ལབ་དགོས་རེད། མི་འདི་ཚོ་ག་ལབ་དགོས་རེད། དཔེ་ངེས་མེད་ཆགས་རྒྱུ་རོ་བྱས། ཨ་ནི་འདི་ག་ཅིག་བརྗོད་གཞི་དེ་ཡང་བོད་པ་གཅིག་པུ་ཞིག་ལ་ཡང་མ་འགྲོ་བ་བྱས། མཉམ་དུ་ཡང་མི་གཞན་པ་ལ་ཡང་ང་ཚོ་སྤྱི་ཚོགས་མི་གཞན་པ་ལ་ཡང་ཨ་ནི་མང་པོ་ཅིག་མཉམ་དུ་འབྲེལ་བ་ཆགས་ཀྱི་རེད་བསམ་གྱི་འདུག་ར། མི་སུ་ཡིན་ན་མི་སུ་ར་ཞིག་ནས་ཁོ་རང་ཚོ་ངེས་མེད་ག་ཅིག་འཚོ་བ་ཅིག་མཉམ་དུ་འགྲོ་དགོས་རེད་བསམ་གྱི་འདུག་ཨ་ནི་ངེས་མེད་ག་ཅིག་འཚོ་བ་དེ་མེད་ན་ཡང་མི་ལ་དེ་ཡ་འགྱུར་བ་ཅིག་མེད་རྒྱུ་རོ་ཅིག་འོ་ཅིག་ནས་ངེས་མེད་ལ་དེ་ད་ང་ཚོ་གི་བོད་པ་གཅིག་པུ་ཞིག་མ་རེད། ཡང་མི་གཞན་པ་སྤྱི་ཚོགས་ག་འདྲས་འདྲ་ཞིག་མི་ཞིག་ཡིན་ན་ཡང་འོ་འདི་ལ་འགྲོ་ངེས་འདྲ་ཞིག་འོ་འདི་འདྲ་ཞིག་དགོངས་ཀྱི། སྒྱུ་རྩལ་བ་ང་ཚོ་ད་ལྟ་20་ལྷག་བཟོས་རེད། ཨ་ནི་འཛམ་གླིང་ག་ཅིག་ཨ་ནི་ལུང་པ་ག་བ་ག་ས་ནས་ཡོད་རེད། ཨ་ནི་20་ནང་ལོགས་ལ་བུ་མོ་དྲུག་ནས་བདུན་ཞིག་ཡོད་རེད། ཨ་ནི་དེ་ནས་མ་20་ནང་ལོགས་ལ་ཡང་ང་ཚོ་གི་བརྒྱ་ཆ་25་ཞིག་སྒྱུ་རྩལ་བ་རྒན་པ་བྱས། ཨ་ནི་དེ་ནས་མ་ཡང་བརྒྱ་ཆ་25་ཞིག་ཡང་སྒྱུ་རྩལ་བ་དེའི་ལོ་ཚད་འབྲིང་བ་འདྲ་ཞིག་ཨ་ནི་སྒྱུ་རྩལ་བ་བརྒྱ་ཆ་50་ཞིག་ང་ཚོ་ཡི་ག་དུས་ན་སྒྱུ་རྩལ་བ་ཡང་དེ་ཡར་གསར་པ་ཡར་ལེན་མཁན་ཁོང་ཚོ་ལ་ག་ལབ་དགོས་རེད། ཉམས་མྱོང་མེད་མཁན་འདི་ཚོ་ལ་སྡིངས་ཆ་སྤྲད་གང་ཐུབ་ཐབས་ཤེས་བྱེད་ཀྱི་ཡོད། ཕྱི་ཟླ་11་གི་ཚེས་1་ནས་ཕྱི་ཟླ་16་བར་དུ་ད་འདི་འགྲེམས་སྟོན་འདི་གང་ཚ་ཅིག་འགོ་ཚུགས་ར་ལ། ད་འདི་འགྲེམས་སྟོན་འདི་ནང་ལོགས་ལ་ད་མི་མང་འདི་ཚོ་ད་ག་གམ་ཞིག་མཉམ་ཞུགས་བྱེད་ཀྱི་འདུག་ཨ་ནི་བོད་པ་ད་བོད་པ་རེད། ད་ནང་བཞིན་ད་ཨིན་ཇི་མང་པོ་འདུག་ད་ལྟ་འདི་ལ། ཨ་ནི་ཨིན་ཇི་འདི་ཚོ་གི་ལྟ་སྟངས་དང་བོད་པ་གི་ལྟ་སྟངས་བར་ལ་ཡ་འགྲེལ་བཤད་འདྲ་བྱོས་ར། འོ་འདི་ག་འདྲ་འདྲ་ཞིག་འདུག་ད་ང་ཚོ་སྤྱིར་བཏང་ནས་བོད་པ་ག་ཅིག་ང་ཚོ་ག་ཅིག་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་དེང་དུས་ག་ཅིག་རི་མོ་ག་ཅིག་སྒང་ལ་ད་འདོད་ད་ཏིས་ཅིག་ང་ཚོ་ཚང་མ་འདྲ་གསར་པ་འདྲ་ཅིག་རེད་བསམ་གྱི་འདུག་ར། ཨ་ནི་ང་རང་ཚོ་སྤྱི་ཚོགས་བས་ད་སྦྱངས་བསྡད་ཡོད་ག་ཅིག་ད་ག་ལ་དུས་ཚོད་འདྲ་ཅིག་ལ་རེད་བསམ་གྱི་འདུག་ཨ་ནི་ཉུང་ཉུང་འདུག་ཡིན་ནའང་དྲི་བ་མང་པོ་བསྐུར་གྱི་འདུག་འོ་འདི་བས་ཡག་པོ་འདུག་བསམ་གྱི་འདུག་ཨ་ནི་སླེབས་མཁན་མང་ཆེ་ཡང་ངེད་ཀྱི་འོ་འདི་ཚོར་བ་རང་པོ་རེད། སླེབས་མཁན་མང་ཆེ་དེ་བ་ལ་ང་ཚོ་མེག་ལོར་རང་ལ་ཡིན་ངེས་མི་ཨིན་ཇི་མི་འདྲ་དང་ཨ་ནི་ད་ཅིག་བོད་པ་མིན་པའི་མི་འདྲ་དང་ཨ་ནི་མང་པོ་སླེབས་ཀྱི་འདུག་ཁོ་རང་ཚོ་གི་བས་རི་མོ་དཔེ་དགའ་བོ་བྱེད་ཀྱི་འདུག་ཁོ་རང་ཚོ་གི་བོད་པ་ག་ཅིག་ད་ག་ལབ་དགོས་རེད། སྒྲུང་དང་འདི་ཚོ་ཚང་མ་མཐོང་ས་ལོགས་ཀ་ཅིག་ནས་མཐོང་ཡ་འགྲོ་ཡོད་ར། ནམ་རྒྱུན་ང་ཚོ་ཅིག་ཕྱི་ལོགས་ལ་མི་འདྲ་མཐོང་དེ་ཨ་ནི་གཞས་འདྲ་དང་ཨ་འདྲ་འདྲ་མཐོང་དེ་ཡོད་ཀྱི་རེད། ཚོང་ཁང་འདྲ་དང་ཨ་ནི་མ་མེག་ལོར་ལ་ང་ཁྲོམ་ས་དང་དེ་བ་ཁྲོམ་ས་ཨ་ནི་མ་ཞིག་མཐོང་མི་འདུག་ད་ཡང་དེ་ལ་ཡང་རི་མོ་གི་ཐོག་ནས་ཡང་ང་ཚོ་བོད་པ་ག་ཅིག་ག་ལབ་དགོས་རེད། སོ་སོ་བ་ཅིག་མི་དེ་ཚོ་ཅིག་སྒྲུང་འདྲ་ཅིག་ཧ་གོ་དུས་ཙམ་པ་ཁོ་རང་ཚོ་ད་ཅིག་དཔེ་འདི་ཅིག་དགའ་བོ་བྱེད་འདུག་ར། ཨ་ནི་ང་རང་ཚོ་བོད་པ་མི་དེ་ཚོ་ཡི་པའི་སོ་སོ་ག་ཅིག་ག་ལབ་དགོས་རེད། སྒྱུ་རྩལ་བ་དེ་ཚོ་ལ་ ཏོག་ཙམ་ག་ལ་དོ་སྣང་བྱེད་ན་ཨ་ནི་ང་ཚོ་དོ་སྣང་བྱེད་ཨ་ནི་སོ་སོ་གི་དྲི་བ་དྲིས་ལན་འགྲོ་དང་མང་པོ་བཏང་ན་ང་ཚོ་ཨེ་འདྲ་བྱས་ནས་ག་ལེ་ག་ལེ་ཚང་མ་མཉམ་དུ་ཡར་རྒྱས་འགྲོ་བསམ་གི་འདུག་ད་ལྟ་བཀྲ་ཤིས་ཉི་མ་ལགས་ཀྱི་རི་མོ་འདི་ད་འདི་ཆགས་ཀྱི་འདུག་ཨ་ལ། འདི་ག་རེ་མཚོན་གྱི་ཡོད་རེད། ཅིག་འགྲེལ་བཤད་ཞིག་རྒྱག་རོགས་ཞུ་དང་། ཨ་ལས་ད་འདི་ངས་རི་མོ་འདྲ་བྱས་ན་རི་མོ་འདི་ད་ང་རང་ཅིག་ད་ལྟ་སི་རི་སི་གསར་པ་ནང་ལོགས་ལ་ལས་ཀ་ད་དང་ཤོས་རུ་ཆགས་ཡོད་ར། ཨ་ནི་ལས་ཀ་དང་ཤོས་ག་ཅིག་ད་འདི་ང་རང་ད་ལྟ་འདི་འགྲེམས་སྟོན་རང་ལ་ཚོད་ལྟ་རང་ཆེད་དུ་མ་ཞིག་བཏོན་ཡིན། འདི་ལས་ཀ་འདྲ་བྱས་ན་ང་ཟླ་ཉིན་ལོ་ནས་བྱེད་དུས། ཏིས་ཅིག་བོད་པ་ག་ཅིག་ད་ང་རང་ང་ཚོ་ནང་ཆོས་ད་ག་ལ་གནས་སྐོར་འགྲོ་དུས་ཙམ་པ་ཅིག་མི་བོད་པ་བུ་ཅིག་ད་གནས་སྐོར་འགྲོ་དུས་ཙམ་པ་ཅིག་འཚོ་བ་འགྲོ་བརྗོད་ར་འོ་འདི་གང་ཟག་འགྲོ་ཅིག་ངས་མ་སྟོན་ཐབས་ཤེས་འགྲོ་བྱེད་ར། ད་ག་ལ་རེད་མི་དཀྱུས་མ་ཅིག་རེད་གནས་སྐོར་འགྲོ་གོ་རེད་ཨ་ནི་འདི་བར་ལ་ང་ས་ཆ་ག་བ་འགྲོ་ནས་ཅིག་སོ་སོ་གི་ཅིག་ནང་མི་ཉི་མ་རེ་རེ་ལ་ཅིག་འཚོ་བ་འདྲ་མི་འདྲ་སླེབས་གོ་ར། ཉི་མ་གཅིག་ནང་ལོགས་ལ་ཁྱོད་འཚོ་བ་གང་ཚ་སླེབས་འགྲོ་ཡོད་མ་རེད། ཨ་ནི་འོ་འདི་འཚོ་བ་གང་ཚ་ངེད་ཀྱིས་པེན་ཊིང་འདི་ན་སྟོན་ཐབས་ཤེས་འགྲོ་བྱེད་ཡོད་རེད། ད་ང་ཚོ་འགྲོ་ད་འདི་ལ་འགྲོ་བྱེད་ན་ང་རང་ངོས་ནས་ཆོས་བྱེད་ཐབས་ཤེས་བྱེད་རྒྱུ་འགྲོ་ངས་ཆོས་བྱེད་དུས་ཙམ་པ་ཡང་ང་ཚོ་ལ་ཁ་ལོག་རེད། དོ་སྣང་ག་བ་ག་ས་ལ་འགྲོ་ཡ་འགྲོ་དང་འདི་ཚོ་ཨ་ནི་གཅིག་ད་དེང་སང་འདི་ཚོ་ལ་ད་ཅ་ལག་དཔེ་མང་པོ་ཡོད་ར་མགོ་འཁྲུག་ཡ་འགྲོ་དང་ཨེ་འདྲ་མ་རེད། ནི་སོ་སོ་འགྲོ་ཅིག་ད་ཁ་ལོག་རེད། བུ་རོ་ཅིག་ན་བུ་བ་ཅིག་འདོད་ཆགས་འདི་ད་གཞན་པ་ད་སོ་སོ་བ་ཅིག་ཕ་ཆོས་ས་བུད་མེད་བ་ཅིག་ཆོས་ལ་འདོད་ཆགས་ཡོད་ཀྱི་འགྲོ་ད་ད་མི་ང་ཚོ་མི་དཀྱུས་མ་ཅིག་ནང་ལ་འདི་འགྲོ་ཅིག་ཡོད་ཡོད་བ་འགྲོ་ཅིག་ར་ཨ་ནི་འོ་ཚང་མ་ངེད་ཀྱི་ད་འདི་འདོད་ཆགས་བྱས་འདོད་ཆགས་ཡང་འདོད་ཆགས་ཡིན་ན་ག་རེ་ཡིན་ནའི་སྲིད་ར་སོ་སོ་ང་ཚོ་ལས་ཀ་ཡི་འགྲོ་དགོས་རེད་པེ་ཤ་ཡི་བསགས་དགོས་རེད་ཨ་ནི་ཁ་ལག་ཅིག་ཟ་ན་ཁ་ལག་དེ་ག་ཚོད་མགྱོགས་པོ་དགོས་ཡོད་མེད་འགྲོ་ཞིག་ར་པི་ཛ་འགྲོ་ཟེར་ཟེར་མ་ད་ང་ཚོ་དེང་སང་དུས་ཚོད་ལ་ཁ་ལག་ཅིག་དགོས་ལ་ན་ཡང་ཁ་ལག་མགྱོགས་པོ་དགོས་ལ་སྐྱོ་འགྲོ་ཞིག་མེད། འོ་འདི་ཕྱིན་ནས་ད་ཨ་ནི་འདིར་མ་ང་ཚོ་བོད་པ་ཡང་ཀོ་མོན་ད་ཁ་ལ་མི་ཚང་མ་གི་ཚོར་ལྟོས་འགྲོ་ཞིག་ན་ད་འདོད་ཆགས་ག་ལ་ན་ཕྱི་རྒྱལ་བུ་རེ་ཡ་ཅིག་འདོད་ཆགས་ཡོད་ཁྱེད་འགྲོ་ཡོད་ལ། ཨ་ནི་ངས་འོ་ཚང་མ་འདོད་ཆགས་དེ་ལྟོས་ཨ་ནི་འདི་ནང་ལོགས་ནས་འདོད་ཆགས་དེ་ཡིན་ན་ཡི་ད་ཁ་ལ་རེད། མེ་ཏོག་པད་མ་དེ་ཡི་ག་ཚོར་ངོ་ལ་ན་ད་ཅིག་འདོད་ཆགས་དེ་ཚོ་ནང་ལོགས་ནས་ཡང་ང་ཚོ་དོན་ཡོད་རེད་ལབ་རྒྱུ་འགྲོ་བྱེད་ར་ཆུང་ཆུང་འགྲོ་བྱེད་ཡིན་ན་ཡང་རེ་བ་ཡོད་རྒྱུ་འགྲོ་བྱེད་རི་མོ་ནང་ལོགས་ལ་ང་རང་གི་ཡིན་ན་ཡང་ཁ་ལོ་རེད། སྡུག་ག་དེ་ཚོ་བེ་སྟོན་དེ་ནང་ལོགས་ནས་ཡང་རེ་བ་བེ་ཏིས་ཡོད་རྒྱུ་འགྲོ་བྱེད་ཚོར་བ་འགྲོ་བྱེད་སྟོན་ཊྲའི་བྱེད་ང་རང་གི་ནི། ད་རིང་ལས་བ་ཡིན་ན་དང་པོ་གཅིག་འདི་རེད། ཨ་ནི་འདི་འགྲོ་བས་ན་ཆབ་ཆེན་ཆོས་རེད། ངའི་བརྗོད་གཞི་ཆབ་ཆེན་ཆོས་ལ་ལྟ་ཡོད། ལས་བ་གཉིས་པ་འདི་ད་འདི་རེད་ཡོ། འདི་འགྲོ་བས་ན་ཨ་ནི་ད་མི་མང་རང་གོ་བརྡ་གསར་བ་རང་སྤྲོད་ཆེད་དུ་ཡིན་ཡོ། བོད་སྤྱི་ཚོགས་ནང་ཡིན་དུས་ཙམ་པ་ལ་སྒྱུ་རྩལ་གྱི་ད་ལམ་མང་པོ་ཡོད་ར། མང་པོ་ཞིག་ད་མཐོང་ཡོད་མ་ར། གསར་བ་ཡིན་དུས་ཙམ་པ་ལ་ངས་གསར་བ་དེ་ད་ཁྱེར་ཐབས་ཤེས་བྱས་ཡིན་པ། འདི་འགྲོ་བས་ན་བརྗོད་གཞི་དེ་འདི་རེད། ཧེ་པི་བར་ཐ་ཌེ་རེད། སྐྱེས་སྐར་ཉིན་མོ་བཀྲ་ཤིས་བདེ་ལེགས་རེད། སྤྱིར་བཏང་འདི་ཚོ་འདི་ཨར་ཝོག་འདི་ག་འདྲ་ལབ་ན་འདི་མི་ལ་འདིར་ད་གོ་བརྡ་གསར་བ་སྤྲོད་བྱས་ཕར་ཚུར་གྲོས་བསྡུར་བྱས་བྱས་ཨ་ནི་བསམ་བློ་གསར་བ་སླེབས་བྱས་བསམ་བློ་སོ་སོ་གི་ད་བསམ་བློ་རང་ད་འགྱུར་བ་ཐེབས་བྱེད་ཀྱི་རོ། མཐོང་བ་དང་མི་འདོད། ནམ་རྒྱུན་ང་ཚོ་ཨེ་འདི་ལྟ་གོ་མ་རོ། ད་ཆབ་ཆེན་འགྲོ་བས་ནམ་རྒྱུན་ཨེ་འདི་ལྟ་བདེ་གོ་མ་རོ། རོ། སོ་སོ་བ་ཅིག་ཆབ་ཆེན་ཡིན་ན་ཨ་ནི་ཚོར་གོ་མ་རོ། མིའི་ཆབ་ཆེན་ནམ་ཟ་ཚོར་གོ་རོ། དེ་ལ་ཡ་ཁར་ལ་ན་གཅིག་ཡོད། འདི་མེད་ན་ང་ཚོ་ག་འདྲ་ལོག་ད། གཟུགས་པོ་བ་ཅིག་འགྲོ་སྟངས་ཚང་མ་འཁྲུག་གི་རོ། མ་གློད་དགོས་ཡོད་རོ། གཅིག་ཟ་རྒྱུ་དེ་མ་བཏང་དགོས་ཡོད་རོ། འདི་མ་བཏང་ན་སྲོག་དེ་མ་སྲིད་ཡོད་རོ། ཨོ་རེད། འོ་ན་ཞིག་ད་དེ་ལ་གུས་ཞབས་སྤྲད་པ་འགྲོ་ཅི་རེད། འདི་ཚོ་ཡང་སྲོག་དང་འབྲེལ་བ་ཡོད་རེད་ཡང་། ཁོ་གཅིག་མ་སྡོད་སོང་ན་ཡང་། མི་གསར་བ་ཞིག་སྐྱེ་གོ་རོ། མི་གསར་བ་ཞིག་སྐྱེ་གོ་རོ། ཨ་འོ་ཅིག་སྐྱེས་སྐར་ཉིན་མོ་བཀྲ་ཤིས་བདེ་ལེགས་ལབ་ཡ་བྱོས། ཨ་ནི་འདི་འགྲོ་བས་ན་དུས་ལྟ་བ་ད་ཧ་གོ་རེད། ཞི་ཅིན་ཕིང་ལབ་ནས་བྲིས་ཡོད་རེད། བོད་ཀྱི་ཞི་བྱས། ཁོ་རང་མིང་དང་སྒྲ་དེ་གཅིག་པ་ཞིག་རེད་དོ། ཞི་ལབ་ནས། བོད་ཐོག་ནས་ཞི་ལབ་ན་ང་ཚོ་ཞི་རྒྱུ་ལབ་ཡ་བྱོས་རོ། ཅིན་ཕིང་ཁོ་རང་ཇོན་བྱས་བྱོས་རོ། མཉམ་དུ་བསྡོམས་ནས། འདི་འགྲོ་བས་ན་ངེད་ཀྱི་ད་འདི་རེད་ཁ་ལོག་རེད། དུས་གསུམ་པ་ཏོག་དབྱིབས་ནད་ཡམས་ད་ཀོ་བིད་ཚ་ཚ་དེ་དུས་ཚོད་དུ། ཚ་ཚ་དང་ནི་དེ་ག་ཅིག་ཀླད་པ་ནང་ལ་མང་པོ་ཞིག་ཁར་བསྡད་ཡོད་རེད་ད། རྒྱ་མི་གཞུང་གིས་རྩེད་མོ་རྩེ་རྒྱུ་འགྲོ་ན་ཚ་དེ། ཁོ་ཚོ་གི་ཕ་ནི་ལེབ་དེ་ནས་མ་ཁ་ལོ་བར་དེ་ལག་ཆ་ཀེ་མི་ཀལ་དེ་ཡོང་འཛམ་གླིང་ལ་འདི་ཕྱིན་བེད་སྤྱོད་བྱེད་རོགས། འོ་དེ་ག་འདི་ཁོང་ཁྲོ་ཟ་དུས་ཙམ་པ་ནི་ཁོང་ཁྲོ་ཚང་མ་མི་འདུག་མ། རྣམ་པ་དེ་ད་རི་མོ་རྒྱུན་རྣམ་པ་སྟོན་བཞག་རེད་ད། ང་ཡི་པོ་ཏ་ལ་དངོས་གནས་བྲིས་ཡ་འཆར་གཞི་རང་ཡོད་ཡ། ག་ཅི་ལབ་ན། ང་ཡི་ནམ་རྒྱུན་པོ་ཏ་ལ་ལ་ནམ་བསམ་བློ་བཏང་ལ་ཨེ་འདྲ་བསམ་གི་ཡོད་ཡ། ག་རེ། པོ་ཏ་ལ་བཞེངས་མཁན་སུ་ཡིན་ན། ང་ཚོ་སྔས་མ་དེ་བས་ན་ཨམ་ཅོག་དེ་བ་ཨི་ཁུང་ཡོད་ལབ་དང་། འདི་ཚང་མ་པོ་ཏ་ལ་བཞེངས་མཁན་རེད་འགྲོ། ཅིག་ཡ། འོ་ཨེ་འདྲ་ཞིག་ལི་ད་ཡ། ཨ་ནི་པོ་ཏ་ལ་བཞེངས་མཁན་ཚོ་ག་འདྲ་བཞེངས་ཡིན་ན། ཨ་ནི་ཁོང་ཚོ་བཞེངས་ཚར་བའི་ཕྱིར་ལ་ཡ། འཚོ་བ་ག་རེ་འགྲོ་སླེབས་ཡོད་ན། ཨེ་འདྲ་ཞིག་ཡ། འོ་ཨེ་འདྲ་ཞིག་སླེབས་སོང་ཡ། ཨ་ནི། ད་སྙིང་ཆེ་ལོས་ཧང་སང་ཡར་དང་གཟི་བརྗིད་རེད། ཨ་ནི་འོ་དེ། བྱས་ཨ་ནི་ག་དུས་ནས་ནམ་རྒྱུན་ད་དེང་སང་ག་རེ་བོད་ལ་ནི་ད་པོ་ཏ་ལ་ལ་ནི་ཅིག་ཡུ་ཊུབ་དེ་འཚོལ་བ་ནི་ཚང་མ་ཅིག་ཡོད། ད་འགྲེམས་སྟོན་ལྟ་འགྲོ་རྒྱུ་རོགས་རང་རེད། ད་དམིགས་བསལ་ནང་ལ་ང་ཚོ་འདི་བ་ལ་རྒྱ་གར་འདི་བ་ཡིན་ན་དགོན་པ་ནང་འགྲོ་ན་ལམ་སང་ཆོས་བྱེད་ཡོད་རོགས། ཕ་ཡིན་ན་ད་འགྲེམས་སྟོན་རང་ཅིག་སྐུ་སིམ་རོ་ཤེས་ད་ཡ། འོན་ཏེ་ཨ་ནི་ཅིག་ཨེ་འགྲོ། ཞག་རྩིས་དྲོད་མེད་རྒྱུ་རོ་ཤ་འོན་ཏེ་ཚོར་རོ་ཤ་ལས་སེ་ཨ། ཨ་ནི་ང་ཡི་འོ་དི་ནམ་རྒྱུན་ནས་ཨ་ནི་ང་ཡི་པོ་ཏ་ལ་བྲིས་བ་སམ་པོ་ཏ་ལ་བྲིས་བ་དང་ཨ་ནི་གང་ལ་ཅིག་ཡོད་ཨ། རྒྱ་མི་དར་ལྕོག་ཡོད་རྒྱུ་རོ་ཨེ་འགྲོ་མཐོང་གི་འདུག་ཨ་ནི་ང་ཡི་ད་འོ་དི་དི། ཕི་རི་ཌམ་སྟོན་གྱི་འདོད་པ་ཤུགས་ཆེན་པོ་སླེབས་སོང་། ཨ་ནི་ང་ཡི་ཕི་རི་ཌམ་ལ་ནི་ད་ག་རེ་ཕ་ཡུལ་ལྷ་ཡུལ་ལ་བྲིས་ཡིན་པ། ཨ་ནི་ད་ལྟ་ང་ཚོ་གངས་དམར་པོ་འགྲོ་ཤོག་འོ་འདི་སྔོན་མ་ང་ཚོ་ཆོས་བྱེད་ས་ཆགས་དུས་ཨ་ནི་ག་འདྲས་སྟོན་ག་འགྲོ། ཨ་ནི་ང་ཡི་ང་ནམ་རྒྱུན་ཀ་ལར་གྱི་སི་ཊོག་གི་ལས་ཀ་བྱེད་དུས་ང་འོ་འདི་ཕི་རི་ཌམ་མཐོང་གི་ཡོད་སྐྱིད་པོ་འགྲོ། ང་ཡི་ཕི་རི་ཌམ་ཀ་ལར་གྱི་བརྒྱུད་ནས་རང་གིས་མཐོང་གི་རེད་ཡ། ཨ་ནི་འོ་འདི་གང་ཟག་སྒེའུ་ཁུང་ནས་སྟོན་ལེར། སྒེའུ་ཁུང་ནས་ག་རེ་བྱེད་ལབ་ན་ད་ནང་ལོགས་ལ་ད་ཚ་ཚུ་པོ་ཆོས་བྱེད་མཁན་ཡིན་ན་རེད། ག་འདྲས་ཡིན་ན་ཨེག་ཊི་བི་ཊི་རང་ཅག་འགྲོ་བསྡད་ཀྱི་འགྲོ། འོ་དེ་འགྲོ་ཡོད་པ་གང་ཞིག་ད་རང་ཀ་ལར་གྱི་སྒོ་ནས་ཕི་རི་ཌམ་མཐོང་ཚར་ཡོད་ཅག་ཡང་སྐྱོ་འོག་ལ་ཡང་ཅིག་ཡོད་སོ་སོའི་མིའི་རྣམ་འགྱུར་གྱི་བརྒྱུད་ནས་ཕི་རི་ཌམ་གྱི་ཚོར་བ་ག་འདྲ་ལེན་ཡིན་འགྲོ། འདི་ཁ་ཤས་ཉ་རེད་ལབ་དུས་ཨ་ནི་ང་ཡི་གཤོག་པ་བྱིའུ་འགྲོ་བྲིས་ཡིན་པ་ཁ་ཅིག་ལ་ནི་མགོ་ཏིས་འཁྲུག་ཡ་འགྲོ་གཉིད་ལམ་རང་ཡིན་པ་འགྲོ། མི་ཚང་མ་ཡི་གཉིད་ལམ་ཅིག་རག་ཡ་གཉིད་ལམ་འགྲོ་བྱས། ཨ་ནི་མི་ཡི་གདོང་པ་རྣམ་འགྱུར་གྱི་བརྒྱུད་ནས་ཁྱེད་རང་ལ་ཕི་རི་ཌམ་གྱི་ཚོར་བ་ག་འདྲས་སྤྲད་སོང་། ཨ་ནི་ང་ཚོ་རི་མཐོ་བོ་ལ་སླེབས་ན་རླུང་གི་ཚོར་བ་ཅིག་ཡོད་ར། རླུང་གཅིག་ཡོད་བད་ཕི་རེཤ་གི་ཚོར་བ། ང་ཚོ་བོད་དེ་ཚོ་ཡིན་ན་བད་ས་མཐོ་བོ་བྱས་ཨ་ནི་ཕི་རེཤ་རླུང་གི་ཚོར་བ་ཕི་རི་ཌམ་སྤྲད་ཡིན་ར། ཨ་ནི་དེ་ལ་ཁྱེད་རང་གི་རླུང་དེ་ལོ་མ་ཡིན་ཏེ་ཁྱི་ལས་ཀྱོ་གཅིག་ཡོད་ཐང་ཆེན་པོ་ལ་བོད་ལ་ཐང་ག་ནི་ཆེན་པོ་འོ་ཚོ་རྒྱུག་ཤར་ལོས་དང་གཅིག་ཡོད་ཕི་ལིང་འོ་ཡིན་འགྲོ་ཞིག་ང་ཡི་ད་ཕི་རི་ཌམ་མི་རྣམ་འགྱུར་དང་རླུང་དང་གཉིད་ལམ་དང་འོ་ཚོ་ང་ཚོ་དེ་ན་སྟོན་ཨ་འོ་དེ་ངས་འདི་དེ་ཌྲི་མི་ཆགས་དུས་ཨ་ནི་ངས་ཕ་ཡུལ་ལྷ་ཡུལ་ལ་བལྟ་ཡིན་པ་ལའང་། རྒྱབ་ལོགས་འགྲོ་འདི་ན། འདི་ཚ་ལུ་མའི་བུ་མོ། ཚ་ལུ་མའི་བུ་མོ་ག་ཅིག་བཏང་ཡིན་ལབ་ན་ང་ཚོ་ཆུང་དུས་ག་ལ་དེབ་ཅིག་ཀློག་ཡོད། དེབ་ཀྱི་ནང་ལོགས་ལ་པར་གཅིག་གིས་སོ་སོ་ལ་ཁྱད་པར་བཟོས་ཡོད་ཨིན་འགྲོ། ཚ་ལུ་མའི་བུ་མོ་ལ་བདུད་མོ་གཅིག་གིས་ལབ་ཡོད་དོ། ཁྱེད་རང་སྙིང་ཆུང་དཔེ་འདུག་ཕྱུ་པ་དེ་ང་ལ་སྤྲད་རོགས་བྱེད་དོ་ཅིག་ཡོད་དུག་ལོག་དེ་ང་ལ་སྤྲད་ད་འགྲོ། མོ་སྤྲད་བཞག་ཡོད་ཅང་ཨ་ནི་ང་ཡི་འོ་དེ་པར་གྱི་མོ་ཡི་གཅིག་ཡོད་སྙིང་རྗེ་དང་འོ་དེ་ང་ཡི་པར་གཅིག་གི་ངའི་མིང་འདི་ལ་བཏགས་ཡིན་པ། ཨ་ནི་དངོས་གནས་སྟོན་ཡ་དེ་ག་རེ་བྱེད་དགོས་ག་རེ་སྟོན་ཡ་ཆ་ཞིག་བྲིས་དགོས་མ་རེད། སྟོན་ཡ་འདོད་པ་ཡོད་ལབ་ན། དེང་དུས་གཞོན་སྐྱེས་རེད། ལོ་ག་ཚོད་ལོ་རེད། ལོ་12་13་བར་ནས་སོ་སོ་ཡི་ནང་ལོགས་ཀྱི་གཅིག་ཡོད། ཨི་ནོ་སེན་ཊི་ལ་བརླག་འགྲོ་ཡ་ཤོག་འོ་དེ་ད་མཐོང་ཡ་དཀོན་པོ་ཆགས་ཚར། སྔོན་མ་ང་ཚོ་སྤོ་སྤོ་ཡི་སྤོ་སྤོ་དེ་ཚོ་རིགས་རྒྱུད་རིགས་རྒྱུད་རྙིང་པ་དེ་ཚོ་ལོ་60་70་ག་ཚོད་ཡིན་ན་ཁོང་ཚོ་ཡི་ནང་ལོགས་ཀྱི་མི་ཚང་མ་ཡིད་ཆེས་བྱེད་རིན་ཆོག་པ་ནི་བོད་མི་ཡིན་ན་རྙིང་པ་དེ་ཚོ་ལ་ག་རེ་རྒྱ་གར་དེ་ཚོ་དཔེ་ཡིད་ཆེས་ཡོད་ལབ་དང་འོ་ནི་གཅིག་པ་གཅིག་རྐྱང་ད་གཅིག་ཡོད་ནང་ལོགས་ཀྱི་བིའུ་ཊི་ཆེ་ཡོད། ད་འོ་དེ་ག་འདྲས་སྟོན་ང་ཡི་དེ་ལ་སྟོན་ཡོད་རེད་ཡ། ང་ཚོ་བོད་པ་བུ་མོ་གཅིག་ལ་ཡིན་པ་གང་ཞིག་ལ་ཡོད། མིག་ཆེན་པོ། ཁ་ཆུང་ཆུང་། ཁ་ཆུང་ཆུང་ག་རེ་བྱས་རེད་ལ་ང་ཚོ་སྤུ་གུ་ཆུང་ཆུང་ཁ་ཆུང་ཆུང་དང་། འོ་ཚང་མ་ཡོད་ཨི་ནོ་སེན་ཊི་རེད་ཡ། ང་ཨི་ནོ་སེན་ཊི་སྟོན་དགོས་རེད། ཨ་ནི་མིག་ཆེན་པོ་ག་རེ་བྱས་བྲིས་ལ་ན་ཁུ་རི་ཡོ་སི་ཊི་ད་འཛམ་གླིང་ཨེགས་པི་ལོར་བྱེད་ཅིག་འདོད་པ་ཡོད་ཀྱང་། ཨ་ནི་འོ་དེ་གང་ཚོ་མོ་ཡི་ད་ནང་ལོགས་ཀྱི་སྙིང་ཆེན་མོ་ཤོ། ག་ལ་འོ་རེད། རང་བྱུང་གི་སྙིང་ཆེན་མོ་ད་ཅིག་ཡོད་ར་སྲོལ་རྒྱུན་ནས་ཡོད་ཀྱང་། འོ་དེ་ངས་ད་ལྟ་སི་ཊོག་སི་གི་ང་ཡི་ག་རེ་བྱས་ན་ང་འདི་བྱེད་དུས་སྐྱིད་པོ་ཤོར་ར། འོ་དེ་གཅིག་པ་གཅིག་ཧེ་པི་ནེ་སི་དང་འོ་པིའོར་བིའུ་ཊི་རོ་ཚུད་ཡོད། ཨ་ནི་འོ་དེ་མོའི་བིའུ་ཊི་དེ་སི་ཊོག་སི་ལ་བསྟན་ཡོད་རེད། ཨ་ནི་འདི་པར་དེ་ཡོད་མུབ་མེན་ཊི་གཅིག་ལ། མོ་རྒྱབ་ལ་ཁ་ལོ་ཡོད། རྒྱབ་ལ་ཁ་ལོ་དེ་མིག་ཆེན་པོ་ཁ་ཆུང་ཆུང་མཐོང་དུས་ཨ་ནི་ཁྱེད་རང་ལ་ཚོར་བ་ག་འདྲ་སྤྲད་སོང་འགྲོ། ང་ལ་རི་མོ་གསུམ་ཡོད་རེད་ཨ། རི་མོ་གཅིག་དེ་ཌི་ཇི་ཊལ་རང་རེད། པི་རིན་ཊི་བྱེད་དགོས་རེད་ར། ཨ་ནི་གཞན་པ་གཉིས་དེ་པེ་པར་ཀོ་ལཱཇ་རེད། ཌི་ཇི་ཊལ་དེ་ཅིག་མིང་དེ་ཡ་ལོང་གིང་ལབ་བྲིས་ཡོད་རེད། ལོང་གིང་སི་རིས་ནས་རེད། ད་ལྟ་སི་རིས་ཀམ་པི་ལིཊ་ད་མ་རེད་ར། ཨ་ནི་འདི་ག་རེ་མཚོན་གོ་ལབ་ན་ད་ང་རང་བུ་མོ་གཅིག་ཆ་ནས་བུ་མོ་ནམ་རྒྱུན་བུ་མོ་ལ་རི་སི་པོན་སི་བི་ལི་ཊི་མང་པོ་ཡོད་རྒྱུ་འགྲོ་ཡ། བུ་མོ་ལབ་ན་ག་འདྲས་རོགས་ཞིག་དགོས་རེད། འཇོན་པོ་དགོས་རེད། ད་ནང་ལ་ཡིན་ན་ཡ་ནི་ཆང་ས་ཞིག་བརྒྱབ་ན་སྤུ་གུ་ལྟ་ཤེས་མཁན་དགོས་རེད། ནང་གཙང་མ་ཉར་མཁན་ཅིག་ཡ། ད་ཏིས་བར་ཌན་མང་པོ་རོགས་ཞིག་ཚོར་སྐྱེས་སོང་ང་རང་ཡ། ཨ་ནི་འོ་ཞིག་ནས་རྟག་པར་བུ་མོ་ལབ་དེ་མཉམ་དུ་མི་གཞན་པ་ལ་ཁེར་བྱེད་དགོས་ད། ཨ་ནི་ཚང་མ་ཕར་ལ་བྱེད་སོ་སོ་ཏིས་དྲན་པ་བརྗེད་འགྲོ་ཡ་འགྲོ་ཡ། འོ་ཞིག་ནས་ད་འདི་ག་ཅིག་ལོང་གིང་ལབ་ན་ག་འགྲོ་ལབ་ན། ད་ང་རང་ག་རེ་ལོང་བྱེད་ལབ་ན་བུ་མོ་དེ་སོ་སོ་ད་སོ་སོ་ག་ཅིག་ཀོར་ཨའི་ཌེན་ཊི་ཊི་ཞིག་ར་འོན་དེ་ལ་ད་ཨིན་ཇོའི་བྱེད་བསྡད་རྒྱུ་འགྲོ་ཡ། སོ་སོ་སོ་དུས་ཚོད་བཏང་རྒྱུ་འགྲོ་ཡ། ཨ་ནི་དཔེ་བཤད་ན་འདི་ནང་ལ་བུ་མོ་དེ་གཞས་འཁྲབ་བསྡད་རེད་ཡ། ད་སོ་སོ་སོ་ད་ག་ལ་རེད་ཀིའུ་བཏང་ནས་འོན་དེ་འགྲོ་རེད་ད། གཞན་པ་གཉིས་དེ་ལ་འདི་ག་ཅིག་སི་རིས་མིང་འདི་རེད། Layers of Identity ལབ་ཡི་རེད། ད་ངས་ཅིག་ཤོག་གུ་ལ་མང་ཆེ་གཏུབ་ནས་སྦྱར་ད་མིན་ལེ་ཡར་གཅིག་ཨིན་ཨ་ཝེ་ལེ་ཡར་གཅིག་ཆགས་ཀྱི་ཡོད་རེད་ཡ། གཉིས་པ་དེ་ཀོན་སེབ་དེ་ག་ལབ་ན་ང་ཚོ་བོད་པ་ཅིག་ད་ང་རང་དཔེ་བཞག་ན་ཡ་ང་བོད་ལ་སྐྱེས་ཡོད་མ་རེད། རྒྱ་གར་ལ་སྐྱེས་རེད། ད་ང་ཨའི་ཌེན་ཊི་ཊི་སྐོར་དེ་ང་བོད་པ་ཡིན་ན་ཡ་ཡ་ངས་ཅིག་ཨའི་ཌེན་ཊི་ཊི་གཞན་པ་མང་པོ་ཅིག་ངས་ཡང་ཀོན་ཛུམ་བྱེད་ཀྱི་ཡོད་ར། ད་རྒྱ་གར་ཅིག་ལ་བསྡད་བསམ་པ་རྒྱ་གར་ལུང་པ་ལ་བསྡད་བསམ་པ་རྒྱ་གར་ག་ཅིག་བྱེད་སྟངས་དང་ཡང་སྤྱོད་པ་ཚང་མ་ཡང་ང་ལ་སྦྱར་རྒྱུ་སྦྱར་ཡོད་ར། འོ་འདི་ག་ནི། ད་དཔེ་བཤད་ན་འདི་ཡིན་ན་ད་ར་ཇ་པ་ནིས་ཇ་པན་ཝིས་པར་ལབ་རེད་ཡ། འདི་ཤོག་གུ་གང་ཚ་ང་འདི་ངས་ལ་ཇ་པན་འགྲོ་བསམ་པ་ཇ་པན་ལ་ངེད་ཀྱི་ཅ་ལག་ཀོན་ཛུམ་བྱེད་ཀྱི་ཡོད་ར། འདི་ཚོ་གི་ངས་བཟོས་རྒྱུ་འགྲོ་རེད། ཨིན་ན་ཝེ་ད་ངེད་ཀྱི་ག་རེ་ཀོན་ཛུམ་བྱེད་ན་ངས་ཇི་ད་ཨའི་ཌེན་ཊི་ཊི་ཆགས་འགྲོ་ར་ཅ་ལག་ང་རང་ངོ་བོ་འགྲོ་བྱེད་འོང་ཞིག་ན་ནི་ཡང་སྐོར་འདི་བོད་པ་རེད་ལབ་ནས་ཡང་བོད་པ་ནང་དོན་ཡིན་བརྗོད་ར་འོང་འདི། འདི་ལབ་ཀྱི་རེད། མལ་ཊི་མི་ཌི་ཡ་ལབ་ཀྱི་རེད་བ། འདི་ཊེག་ནིག་དེ་ལ་ཕོ་ཊོ་ཊྲན་སི་ཕར་ལབ་ཀྱི་རེད། ཕོ་ཊོ་ཊྲན་སི་ཕར། འདི་ཐང་ག་འདི་ངས་སྔོན་མ་ང་རང་རང་གིས་བྲིས་རྒྱུ་རེད། བྲིས། ཨ་ནི་ཐང་ག་འདི་གི་དོན་དག་འདི་ག་རེ་ལབ་ན་སི་ཊི་ངལ་གསོ་རེད། བོད་ནང་ལོགས། བོད་ནང་ལོགས། ཨ་ནི་བོད་རང་དབང་ཐོབ་པའི་གི་ད་ང་རང་གི་སྨོན་ལམ་རེད། རྨི་ལམ་རེད། ང་རང་གི་ཡིད་ཆེས་རེད། ང་རང་གི་རེ་བ་རེད། ད་འདི་ཨ་ནི་ཅིག་མ་ཐང་གའི་གི་ལམ་ནས་ད་མ་བཏོན་རེད། ཨ་ནི་འདི་སི་ཊི་ངལ་གསོའི་གི་ཅིག་ག་ལ་བོད་ནང་ལོགས་ལ་ཕར་གདན་འདྲེན་ཞུ་ཐུབ་པ་དང་སི་ཊི་ངལ་གསོ་བྱེད་ཐུབ་པ་དང་ཨ་ནི་ཡིན་པ་ར་བྱས་ནས་སི་ཊི་ངལ་གསོ་འདི་འདི་མ་རེད། ད་སྔོན་མའི་གི་སི་ཊི་ངལ་གསོ་འདི་མིན་པ་བྱས། ད་ག་ལབ་ན་འདི་སྐབས་ལ་ཆབ་སྲིད་ཀྱི་འགན་དབང་འདི་ཆ་ཚང་ཅིག་མ་སྲིད་སྐྱོང་ལ་ཕར་སྤྲད་རྒྱུ་རེད། འདིའི་སྐབས་ལ་འདི་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་རེད། ཨ་ནི་འདི་ཅིག་ག་ལབ་དགོས་རེད། ང་རང་གི་རེ་བ་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པ། བོད་རང་དབང་རང་བཙན་གྱི་སྐབས་ལ་གདན་འདྲེན་ཞུ་ཐུབ་པ། ཨ་ནི་འདི་ཨ་ནི་ཞུས་པ་མ་ཚད་གདན་འདྲེན་ཞུ་ཐུབ་པ་མ་ཚད་ཨ་ནི་བོད་ནང་ལོགས་ལ་ཨ་ནི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱི་འགན་དབང་འདི་ཡང་བསྐྱར་དེ་སླར་གསོ་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་རེ་བ་ཅིག་ག་ལ་ཨ་ནི་ངས་ཐང་ག་དེ་བྲིས། ཨ་ནི་ཀབ་ལི་ལབ་ཡས་དེ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་གསང་སྔགས་ཀྱི་བྱེད་སྒོ་རྣམས་ཀྱི་ཐོག་ལ་ཀབ་ལི་དེ་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཨ་ནི་ཀབ་ལི་བེད་སྤྱོད་བྱེད་པའི་སྐབས་ལ་ང་ཚོས་ཀྱི་གཟུངས་གཞུག་ཕུལ་གྱི་ཡོད་རེད་ཀབ་ལི་ལ། ཀབ་ལི་ལ་སྔགས་རྒྱག་ཡ་དང་ཨ་ནི་ཀབ་ལི་ལ་གསེར་གཡོ་ཡ་དང་དངུལ་གཡོ་ཡ་དང་ཨ་ནི་ཚང་མ་བྱེད་ཀྱི་ཡོད་རེད། ངས་ཀྱི་ཨ་ནི་ཀབ་ལི་འདི་ག་ལ་ཨོམ་ཅིག་བརྒྱབ་པའི་དང་ཉིད་ལ། ཨོམ་ང་རང་རང་གི་ཨོམ་ཅིག་བརྒྱབ། དེ་ནས་ཀབ་ལི་འདི་ད་གཅིག་མ་ཞིག་ཡོད་མ་རེད་བ། ཡིན་ནའི་བོད་ནང་ལོགས་ལ་རང་ལུས་མེར་སྲེག་འགྲོ་བསྡད་ཡོད་རེད། ཨ་ནི་རང་ལུས་མེར་སྲེག་གི་ཨ་ནི་དེ་བྱས་པའི་སྐབས་ལ་ད་མང་པོ་ཅིག་གི་རེ་བ་དེ་བོད་རང་དབང་རང་བཙན། མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། མང་པོ་ཅིག་གིས་བོད་ནང་གི་གནས་སྟངས་ཕྱི་ལོགས་ལ་འགྲེལ་བཤད་རྒྱག་ཡ། ད་དེ་འདྲའི་གི་ད་ཅིག་ག་ལབ་དགོས་རེད། ཛ་དྲག་པོ་གི་གནས་སྟངས་འདི་ག་ལ་རང་ལུས་མེར་སྲེག་བྱེད་དགོས་རེད། ད་འདི་གི་ད་ཚོར་བ་ལ་བརྟེན་བྱས་ཨ་ནི་ཀབ་ལི་འདི་ཆ་ཚང་ཀབ་ལི་འདི་ཨ་ནི་ངེད་ཀྱི་ཤོག་གུ་གི་ལུས་རྒྱག་ད་དེ་ཤོག་གུ། ཤོག་གུ་བྱས། ཨ་ནི་ཤོག་གུ་གི་ནང་ལོགས་ལ་ཨོམ་མཐོང་གི་རེད། ཨ་ནི་ཤོག་གུ་དེ་པེ་པར་མ་ཤེ་གི་ལུས་རྒྱག་ཚར་བའི་རྗེས་ལ་ར་ཨ་ནི་ད་ལྟ་ང་ཚོའི་གི་ནིའུ་སི་པི་རིན་ཊི་ཡོད་ར། རང་ལུས་མེར་སྲེག་སྐབས་ལ། བོད་ཡིག་རེད། རྒྱ་ཡིག་རེད། དབྱིན་ཇི་རེད། འདི་ཚོ་ཆ་ཚང་ཅིག་ངས་འདི་ག་ལ་སྦྱར་ཡོད་རེད། ཨ་ནི་འདི་ག་ལ་ཡང་ཚོན་ཁྲ་བྱུགས། ཚོན་ཁྲ་བྱུགས། ཨ་ནི་ཀབ་ལི་གི་རྣམ་པ་དེ་སྟོན་དགོས་ར། དེ་འདྲ་ཞིག་སྒྱུ་རྩལ་ལ་སོན་པ་ད་ངེད་ཀྱིས་འདི་འདྲ་ཞིག་མཐོང་གི་འདུག་མི་གཅིག་ག་ཅིག་སོ་སོ་བ་ཅིག་བསམ་མནོ་ག་ཅིག་བསམ་མནོ་ནང་ལོགས་ལ་ད་ཅིག་ཁོ་ར་ག་ཅིག་གང་ཟག་ཚོར་བ་དེ་བཤད་ས་འདྲ་ཞིག་མཐོང་གི་འདུག་ར། ཨ་ནི་འོ་དེ་བཤད་ཚོར་བ་ཅིག་མི་གཅིག་ག་ཅིག་བསམ་མནོ་ནང་ལ་ཡོད་པའི་ཚོར་བ་དེ་བཤད་ས་འདྲ་ཞིག་མཐོང་གི་ཡོད་བསམ་པ། དེ་ལ་ངེད་ཀྱིས་ཕལ་ཆེར་མི་ཡ་ཅིག་བསམ་བློ་ལ་མཐའ་ཡོད་རེད་ལབ་ན་ཡོད་མ་རེད། འོ་འདི་ནང་བཞིན་ཨ་ནི་སྒྱུ་རྩལ་ལ་མཐའ་ཡོད་རེད་ལབ་ན་ངེད་ཀྱིས་ཡོད་མ་རེད་བསམ་གྱི་འདུག་ར། ང་ད་ང་འགྲོ་བས་ན་སྒྱུ་རྩལ་ལབ་དུས་ཙམ་པ་ལ་ཅིག་སྙིང་རྗེ་མོ་གཅིག་པུ་མིན་པ་བྱས་ཡོ། ང་འགྲོ་ལས་ནར་ད། སྙིང་རྗེ་མོ་གཅིག་པུ་མིན་པ་བྱས་ཁོ་གི་རྒྱབ་ལོགས་ལ་རྒྱབ་ལྗོངས་ཀྱི་དོན་དག་ཡོད་རྒྱུ་ཅིག་ནར་ད། འདི་ང་སྒྱུ་རྩལ་གྱི་ད་ཅིག་དངོས་གནས་བྲོ་བ་འདི་སླེབས་རེད་བསམ་གྱི་འདུག་ཡོ། ང་རང་ངོས་ད་སོ་སོ་ལ་ག་རེ་ཊུ་ཡིན་ན་འོ་འདི་སི་ཊེན་ཌི་བྱས་ན་ཡག་པོ་རུ་མཐོང་གི་འདུག་ར། ཡང་ད་ད་ལྟ་རི་སེན་ཊི་ཌེ་ཛི་ལ་ད་ང་ག་རེ་འགྲོ་ ཚོར་བ་སྐྱེས་ལབ་ན་ཡ་ད་ང་ཨར་འདི་ང་ལ་ཨེགས་པི་རེ་སི་བྱེད་པའི་གོ་སྐབས་ཡག་པོ་སྤྲད་ཀྱི་འགྲོ་ང་རང་ང་ར་ཡ། ད་འདི་ཚོ་རི་མོ་འགྲོ་ཡིན་ན་ད་ང་སེམས་པ་ནང་ལོགས་ལ་སྔས་མ་ནས་ང་ར་ཅིག་ངོ་བོ་སྒང་ལ་དྲི་བ་མང་པོ་ཡོད་རེད། ད་ང་བོད་པ་ཡིན་ན་རྒྱ་ཅིག་ཡོད་ར་ད་དོགས་པ་ཨ་ནི་ང་བོད་པ་གཙང་མ་ཅིག་ཡིན་ན་ལབ་དོགས་པ་མང་པོ་སླེབས་ཀྱི་ཡོད་རེད། ང་ར་པཱ་ལགས་མ་ཚང་མ་བོད་པ་གཙང་མ་ཡིན་ན་ཡ། ཡང་འོ་འདི་ཡ་ཁ་ནས་ལབ་མ་ཐུབ་ཡ་ཞོ་ར་ག་ལབ་ན་ཁ་ནས་ལབ་ན་ནོར་ཡ་མང་པོ་ད་ཅན་སི། མི་གཅིག་གི་ག་ཅིག་མི་གཅིག་ག་ཅིག་ཨེགས་པི་རི་ཡན་སི་དང་སོ་སོའི་ཨེགས་པི་རི་ཡན་སི་ལོགས་ཀ་ཡིན་ཙང་རང་གིས་ལབ་དུས་ཙང་མི་གཞན་པ་འདི་ག་འདྲས་ལེན་མ་ནས་ཧ་གོ་མ་ར། འོ་ཅི་ནས་ང་ཏིས་ཨེགས་པི་རེ་སི་བྱེད་ཁག་པོ་འགྲོ་ཆགས་ཡི་འདུག་ར། ཡང་རི་མོ་ཐོག་ནས་ད་ལྟ་བྱེད་དུས་ཙམ་པ་ང་ར་ད་སེ་ཊིས་ཕེག་ཤན་དེ་རག་གི་འགྲོ་ང་ར་ལ་ལ་ཡ་ལ་ལ་གི་འགྲོ་ཡ། འགྲེལ་བཤད་དམིགས་བསལ་མ་བརྒྱབ་ན་ཡིན་ཡ་ཅིག་སྟོན་དུས་ཙམ་པ་འོ་འདི་ང་ཏིས་ང་ར་ཏིས་ཕན་ཐོགས་འདུག་སྤྱི་ཚོགས་གཅིག་གི་ནང་སླེབས་ཚར་ཤུལ་ལ་ཨེ་འདྲ་བ་ང་ཚོ་སྤྱི་ཚོགས་ནང་འགྲོ་ཤུལ་རིང་ག་ད་མི་གཅིག་ཡོད། སྙན་ངག་ནས་འགྲེལ་བཤད་རྒྱག་འོ་རེད། ཁ་ཤས་སྒྲུང་དེབ་བཟོས་ནས་འགྲེལ་བཤད་རྒྱག་འོ་རེད། དངོས་གནས་སྒྲུང་དེབ་ནང་བཤད་མཁན་གཅིག་ཡོད། འོ་དེ་བཤད་པ་ནང་བཞིན་ཕར་ཕྱོགས་དེ་མགོ་ཚོས་འོ་རེད། ཡིན་ན་ཁོ་ཡི་བསམ་བློ་ནང་ལ་གཉིད་ལམ་ཞིག་ཡོད་ར། ཁང་པ་མཐོང་སྟངས་རེད། ཁོ་ཡི་ནང་གཅིག་པ་གཅིག་རྐྱང་མཐོང་གི་མ་རེད་ཡ། ང་ཚོ་ཡི་ཡང་ཀ་ལར་གྱི་བརྒྱུད་ནས་ཡ་འདྲ་བོ་འདྲ་བོ་སོ་སོ་ཡི་སྟོན་ཡ་ཐབས་ཤེས་སྟོན་ཐུབ་རེད་འགྲོ་བསམ་གྱི་འདུག་ཡ། ཨ་ནི་གཅིག་ནས་ང་ཚོ་ག་རེ། སྐྱིད་པོ་བྱུང་ན་རེད་སྡུག་པོ་བྱུང་ན་རེད། བཤད་དེ་ཏིས་ཁག་པོ་དང་། རི་མོ་སྟོན་ཡ་ལས་སླ་ཤོས་རེད། ཨ་ནི་སོ་སོ་ལ་སྐྱིད་པོ་བཟོ་མཁན་ད་ག་རང་རེད་ཤག་ལགས། ད་ལྟ་འདུག་བྱེད་ཀྱི་ཐང་ག་ཐོན་ཐང་ག་ཐོན་ཨ་ནི་ཐང་ག་གི་ད་བཞག་དེ་ནས་དེང་དུས་ཀྱི་རི་མོ་བྲིས། དེའི་ནང་ལོགས་ལ་ད་ངེས་པ་དང་མ་སོང་ནས་ད་ང་རང་ཚོར་བ་ཤུགས་ཆེ་ཤོས་དེ་ག་རེ་རེད་ལབ་ན། སྒྱུ་རྩལ་གྱི་ནུས་པ་དེ་དངོས་གནས་ཀྱི་མི་གི་ཚོད་དཔག་རྒྱག་མ་ཐུབ། མི་གི་བསམ་བློ་འགྱུར་བ་བཏང་ཐུབ་ཡས་ཀྱི་ནུས་པ། མི་གི་ད་པྲོས་པེག་ཊིབ་ལབ་པ། འདི་ཚོ་འགྱུར་བ་བཏང་ཐུབ་ཡས་ཀྱི་ནུས་པ། འདི་ཚོ་ཞིག་ཆ་ཚང་ཞིག་མཐོང་ཡོང་དུས། ཨ་ནི་ད་དུང་ཡིན་ནའི་དཀའ་ངལ་ག་འདྲས་ཞིག་འཕྲད་ནས་སྒྱུ་རྩལ་པ་བྱས་ནས་བསྡད་ཀྱི་ཡིན་བསམ་ཡས་ཀྱི་ཚོར་བ་ཅིག་བྱས། གཉིས་པ་དེ་ག་ལབ་ན། མི་ཚེ་ནང་ལོགས་ལ་ང་དཀའ་ངལ་མང་པོ་འཕྲད་མྱོང་། མང་ཆེ་ཆེ་སེམས་ཁམས་ཀྱི་དཀའ་ངལ། ཡིན་པ་ར་བྱས་ནས་སེམས་ཁམས་ཀྱི་དཀའ་ངལ་མང་པོ་ཅིག་ང་རི་མོའི་གི་རྒྱུ་བྱས་ཡང་མ། ན་ཚ་དང་མ་སོང་ནས་དྲག་ཐུབ། དེ་འདྲས་བྱས་བྱས་མུ་མཐུད་བྱས་རི་མོ་བྲིས་དགོས་ཡ་གི་སེམས་ཤུགས་དེ་འདི་འདྲས་ཅིག་ཡིན། སོ་སོ་ཅིག་ངོ་བོ་དེ་སྟོན་ལབ་ན་ད་ང་ད་ཨེ་འདྲས་འགྲོ་ཤུགས་རྒྱག་ལབ་ན་ཨེ་འདྲས་ཤུགས་རྒྱག་ཐུབ་ཤུགས་རྒྱག་འགྲོ་ད་ཨེ་འདྲས་ཡོད་མ་རེད་བསམ་གྱི་འདུག་སོ་སོ་གི་ཚོར་བ་ག་འདྲས་འགྲོ་སླེབས་འདུག་བོད་པ་ཅིག་ད་སོ་སོ་བོད་པ་ཅིག་ཡིན་པ་ཙམ་ནས་སོ་སོ་གི་སྤྱི་ཚོགས་ནང་བསྡད་དགོས་རེད། སོ་སོ་གི་མིག་མཐོང་དགོས་རེད། སོ་སོ་གི་ད་ག་ལ་རེད་ཅིག་མང་པོ་ཅིག་ཤེས་དགོས་རེད། དེ་ཚོ་ཚང་མ་ནས་དེ་ཚོ་ཚང་མ་ཚོར་ཨ་ནི་ཅིག་ནས་སོ་སོ་ག་རེ་ཚོར་གྱི་འདུག་སོ་སོ་ག་རེ་གོ་གི་འདུག་ཨ་ནི་འདི་ལ་དཔེ་མ་ག་རེ་ཐོན་གྱི་འདུག་འོ་འདི་དྲང་པོ་དྲང་བཞག་ཅིག་སྟོན་བྱས་ན་ད་ག་རང་གིས་ང་རང་ཚོ་སོ་སོ་ག་ཅིག་སྒྲུང་ཅིག་ད་ག་ལ་དྲང་པོ་ཅིག་མ་ཐོན་འགྲོ་གི་རེད་བསམ་གྱི་འདུག་ཨ་ནི་འདི་ཆ་དུས་ཙམ་པ་ཨ་ནི་ང་ཚོ་མཚམས་མཚམས་བོད་པ་ཅིག་སྒྱུ་རྩལ་ནང་ལོགས་ལ་བས་ད་ད་ག་རང་འགྲོ་ཞིག་རེད། ང་ཚོ་བོད་པ་ཅིག་སྤྱི་བཏང་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་མི་མང་ཆེ་རེ་བ་འགྲོ་ག་རེ་བྱེད་ལབ་ན་སྒྱུ་རྩལ་བ་དེ་ཚོ་གིས་སོ་སོ་ང་ཚོ་བོད་པ་ཅིག་ཆབ་སྲིད་སྐོར་ལ་སྐད་ཆ་བཤད་ཀྱི་མི་འདུག་ཨ་ནི་མང་པོ་ཞིག་ལབ་ཀྱི་རེད། ཡིན་ནའི་ད་ལྟ་ང་ཚོ་འདི་ནང་ལོགས་ལ་འགྲེམས་སྟོན་ནང་ལོགས་ལ་ལས་ཀ་མང་པོ་ཞིག་ལྟ་ན་ཆབ་སྲིད་ཐོག་ནས་ཁ་ཐུག་སྐད་ཆ་བཤད་མེད་ནའི་ཁོ་རང་ཚོ་སྒྱུ་རྩལ་བ་སོ་སོ་མི་རེ་རེ་གིས་སོ་སོ་རང་ག་ཅིག་སྒྲུང་འདི་བཤད་དུས་ཙམ་པ་ག་དུས་ཡིན་ན་ངེད་ཀྱིས་ད་ག་རང་གིས་ང་རང་ཚོ་ཅིག་ཆབ་སྲིད་གནས་སྟངས་ག་ཅིག་སྒྲུང་བཤད་དགོས་རེད་བསམ་གྱི་འདུག་ར། ང་ག་དུས་ནས་ག་རེ་ལབ་ན་ཅིག་རི་མོ་ལབ་དེ་པོ་ལི་ཊི་སའིཛ་ཞེ་དྲག་བྱེད་དགོས་མ་རེད། རི་མོ་ཁོ་རང་རང་ནས་ར་འགྲེལ་བཤད་ཅིག་རྒྱག་ཡོང་གི་རེད། ག་ལབ་ན་འདི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་ཅིག་བྱུང་བ་རེད་ཅེ་ན་གནས་སྟངས་ལ་བལྟས་བྱས་ང་ཚོའི་གི་རི་ཨེག་ཤན་ཅིག་བྱེད་དགོས་རེད། བོད་ནང་ལོགས་ལ་གནས་སྟངས་ཅིག་བྱུང་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་གནས་སྟངས་ཅིག་བྱུང་གི་ཡོད་རེད། དེ་ལ་བལྟས་བྱས་ད་ང་ཚོའི་གི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། འདིའི་བརྒྱུད་བྱས་ད་རང་བཞིན་གྱི་ཨ་ནི་ག་ལབ་དགོས་རེད། རི་མོའི་གི་ཨ་ནི་ནུས་པ་དེ་ག་རེ་ལབ་ན་ཨ་ནི་སྤྱི་ཚོགས་ཀྱི་འགྲེལ་བཤད་རྒྱག་ཐུབ་ཡ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕར་ཟམ་པ་བཙུགས་ཐུབ་ཡ། མི་རབས་རྒན་པ་དང་མི་རབས་གཞོན་པ་བར་ལ་ཨ་ནི་ཅིག་ག་ལབ་དགོས་རེད། བར་སྟོང་འདི་བརྒྱང་ཐུབ་ཡ། དེ་འདྲའི་གི་ནུས་པ་མང་པོ་ཞིག་རང་བཞིན་གྱི་ཁོ་ཡར་སླེབས་ཡོང་གི་འདུག་སླེབས་ཡོང་གི་འདུག་དེ་ཡིན་པ་སོང་ཙང་འགན་དེ་རང་བཞིན་གྱི་སླེབས་ཡོང་གི་འདུག་ལགས་འོང་། ཨ་ནི་ང་རང་ན་འཐབ་རྩོད་དམིགས་བསལ་ཡོད་མ་རེད། ཡང་ང་རང་ལ་སེར་ང་རང་ག་རེ་ཤེས་ལབ་ན་ད་ར། ང་ཚོ་འཐབ་རྩོད་ཐོག་ནས་རེ་སིསི་ག་ཚོད་ད་འདི་འགྲིག་གི་མི་འདུག་འགྲིག་གི་མི་འདུག་མང་པོ་ཡོད་ར་སྤྱི་ཚོགས་ནང་ལོགས་ལ། འོན་ཏེ་ལ་ཕོ་ཀས་མང་པོ་བྱེད་ན་ད་མཚམས་མཚམས་ང་ཚོ་དངོས་གནས་ཡག་པོ་ཡོད་རྒྱུ་དེ་བརླག་འགྲོ་གི་འགྲོ་ཡ། འོན་ཏེ་ལ་དོ་སྣང་མ་སྤྲོད་གི་འགྲོ་ཡ། འོ་ཞིག་ནས་ང་རང་ཅིག་རི་མོ་མང་ཆེ་བོད་པ་ཀལ་ཅར་ག་འདྲས་དངོས་གནས་སྙིང་རྗེ་མོ་ཡོད་རེད། འདི་རང་ག་ལ་ཕོ་ཀས་བྱེད་ནས་རི་མོ་བྲིས་དུས་ཙམ་པ་ཡ་རི་མོ་ག་རེ་བཟོས་ན་ཡ། འདི་ཨེ་པི་རི་ཤི་ཨེཊ་བྱས་ག་ཅིག་ད་པི་ལེཊ་ཕོམ་སྤྲད་ཀྱི་འགྲོ་ཡ། འདི་པི་རི་ཛརབ་བྱས་འགྲོ་ག་ལ་དངོས་གནས་ཡག་པོ་དེ་ང་ཚོ་པི་རི་ཛརབ་བྱེད་དགོས་རེད། ཨ་ནི་མེད་རྒྱུ་དེ་ང་ཚོ་གེ་ལག་པ་ལ་དམིགས་བསལ་ཡོད་མ་ར། དེ་འགྲོ། སྤྱི་བཏང་ད་ང་ཚོ་བོད་པ་སྤྱི་ཚོགས་ད་ཁ་ལོ་སྒྱུ་རྩལ་ལམ་ཁ་ལ་སྐད་ཤོད་སོང་པ་ཕྱི་དྲགས་ཚར་འདུག་ང་ཚོ་ཕྱི་དྲགས་ཚར་དཔེ་དཔེ་ཕྱི་དྲགས་འདུག་ཡོ། དེ་ང་རང་ཚོར་བ་ཤུགས་ཆེན་པོ་སླེབས་འདུག་ཡོ། འོན་ཏེ་འགྲོ་བྱས་ནི་ང་ཡིན་ནའི་ད་ནང་ཆོས་རོ་དེ་ག་ལ་ན་ནང་ཆོས་བྱས་ཏེ་སོ་སོ་སེམས་ལ་ཅིག་བདེ་བ་འགྲོ་བྱས་དེ་ནས་མ་རི་མོ་དེ་མ་ཕབ་དུས་ཙམ་པ་ལ་ཡང་མི་ལ་ཡི་གོ་བརྡ་གསར་བ་སྤྲད་ཡ་རྒྱུ་བྱས། འདི་བྲིས་སྟངས་དེ་ཡང་ནམ་རྒྱུན་ཐང་ག་དང་མིན་པ་བྱས་ཡང་ཅིག་བཟོ་ལྟ་གསར་བ་ཕྱིན་བྱས། འོ་དེ་ད་དེང་དུས་རི་མོ་ལ་དུས་ཙམ་པ་ལ་ད་ཁོང་ཚོས་ཀྱི་བོད་པ་གི་གཡའ་དེ་ཅིག་ལས་དེ་ད་རང་བཞིན་རེད་བསམ་གོ་དེ་སོ་སོ་བོད་པ་ཡིན་པ་ཆ་ནས་ཅིག་ཡོད་ར། ཁོ་གི་བྲོ་བ་ཅིག་ཡོད་ར། བོད་པ་རེད་འདུག་ལན་ད་ང་ཚོ་ཕྱི་ལོགས་དེ་བ་འགྲོ་ན་ཡང་མི་ཡ་མ་ད་ཊེ་ཝལ་འགྲོ་བྱེད་དུས་ཙམ་པ་ཡང་བེག་ག་ལ་ཅིག་ཁ་བཏགས་གཡོག་གཡོག་འགྲོ་ཐོག་ན་ཨོ་དེ་བོད་པ་འདུག་ལས་འགྲོ་ཅིག་ཡོད་ར། དེ་ན་ཤི་ད་ང་ཚོ་བོད་པ་རི་མོ་ད་སོ་སོ་རང་བོད་པ་ཡིན་ཙམ་པ་འདི་ནང་ལོགས་ཏིས་ཏིས་ཅིག་ད་དཔེ་བཞག་ན་འདི་འགྲོ་ན་ཤི་ལན་ཤ་གི་འུ་ཤི་ལན་ལས་དོ། འོ་ན་ཤི་ད་ངེད་ཀྱི་ཏིས་ཅིག་བྲོ་བ་ལས་ཀྱི་ད་ཅིག་མི་ཡག་ག་ཐུག་རེད་སྡུག་ག་ཐུག་རེད་གཟུགས་བརྙན་གྱི་གཟུགས་དང་ཨ་ནི་ང་ཚོ་འོ་ཡིན་འགྲོ་གནས་སྟངས་གཅིག་གི་གཟུགས་པོ་བྱུང་ན་ཨ་ད་རང་སྟོན་ལས་འགྲོ་ཤོག་ང་ཚོའི་རྐང་བཙུགས་ནས་ཨེ་འདྲས་བྱེད་དགོས་འགྲོ་ཨེ་འཆར་གཞི་འགྲོ་མེད་ན་ཡང་སོ་སོ་ལ་གཅིག་གཟུགས་པོ་བྱུང་ན་ངས་ད་རང་སྟོན་བསྡད་ཀྱི་འགྲོ་འོ་ཡིན་འགྲོ་ཞིག་ཡིན་ལགས། སྒྱུ་རྩལ་བ་ཆེད་དུ་སྡིངས་ཆ་འགྲོ་དུས་ལ་ན་ངེད་ཀྱིས་དཔེ་ཉུང་ཉུང་མཐོང་གི་འདུག་ཨ་ནི་ཡིན་ནའང་ང་ཚོ་ལ་སྒྱུ་རྩལ་བ་ཡོད་རེད་ཡོད་མ་རེད་ལབ་ན་ཡོད་ཡོད་རེད། ཡིན་ནའང་འདི་ལ་དཔེ་སྡིངས་ཆ་དཔེ་ཉུང་ཉུང་མཐོང་གི་འདུག་ང་རང་ཚོ་ཅིག་ད་ཕལ་ཆེར་བྱས་ན་སྡིངས་ཆ་ཉུང་ཉུང་ཆགས་ཡ་དེ་ཅིག་ཕལ་ཆེར་ངེད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རེད་བསམ་གྱི་འདུག་ཡིན་ནའང་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ང་ཚོ་ལ་སྡིངས་ཆ་མི་འདུག་ལ་ཨ་ནི་སྡིངས་ཆ་མི་འདུག་ལ་ནི་བསྡད་དེ་ན་ཨ་ནི་ང་ཚོ་དེ་ལ་ཨ་ནི་སྒྱུ་རྩལ་བ་མང་པོ་ཅིག་གིས་ད་སོ་སོ་བ་ཅིག་ཚོར་བ་དང་སྒྲུང་དང་ཨ་ནི་རྩལ་མང་པོ་ཞིག་སྟོན་དགོས་རེད། ཨ་ནི་འོན་ཏེ་སྟོན་ས་དེ་མེད་པ་བཟོ་ཡ་འབད་ལ་ན་འདི་འགྲིག་གི་མ་རེད། ཨ་ནི་ང་ཚོ་གིས་འོན་ཏེ་བྱས་ནས་ཨ་ནི་ད་ཁ་ལོ་རེད་གཞུང་འགྲོ་བྱས་ནའི་རེད། ད་ང་ཚོ་བོད་པ་ཅིག་ད་སྤྱི་ཚོགས་འགྲོ་བྱས་ནའི་རེད། སྒྱུ་རྩལ་བ་གཅིག་ལ་ག་དུས་ན་ཤུགས་སྒྱུ་རྩལ་བ་གཅིག་ལ་རྒྱབ་སྐྱོར་སྤྲད་གལ་ཆེན་པོ་མཐོང་ན་ང་ཚོ་རྒྱལ་རབས་གཅིག་ལ་ལྟ་ན་ཡི་རེད། རྒྱལ་རབས་གཅིག་ལ་ཅིག་རྒྱལ་རབས་ད་ལྟ་ང་ཚོ་ད་ང་ཚོ་མི་ཐོག་འགྲོ་བྱས་ན་སོ་སོ་གི་རྒྱལ་རབས་ལ་ག་རེ་ག་རེ་བྱུང་ཡོད་མེད་ཚང་མ་སྦྱང་དགོས་ར། ཡི་གེ་ནང་རེད། གཞས་ནང་ལ་རེད། དཔེ་ཆ་ནང་རེད། ཚང་མ་སྒྱུ་རྩལ་བ་གཅིག་གིས་མར་བྲིས་ནས་སྒྱུ་རྩལ་བ་རི་མོ་ཡི་གེ་བྲིས་མཁན་གཅིག་གིས་བྲིས་རེད། སྒྱུ་རྩལ་བ་རི་མོ་བྲིས་མཁན་གཅིག་གིས་མར་བྲིས་ནས་སྒྱུ་རྩལ་བ་གཞས་བཏང་མཁན་གཅིག་གིས་མར་གཞས་བཏང་ནས་ང་ཚོ་བ་ཅིག་རྒྱལ་རབས་རིག་གཞུང་དང་དེ་ཚང་མ་ད་ག་ལ་བ་རེད། མུ་མཐུད་ནས་འགྲོ་དགོས་ར། འོན་འགྲོ་ཅིག་མུ་མཐུད་ནས་ད་ད་ལྟ་དུས་ཚོད་བ་ཅིག་གནས་སྟངས་ག་ཅིག་སྒྲུབ་བསྡད་པའི་ང་ཚོ་གིས་མུ་མཐུད་ནས་མར་འགྲོ་ཡ་འགྲོ་ཅིག་དགོས་ཡ་ཡོད་ན་ང་ཚོ་གིས་ད་ལྟ་བ་ཅིག་སྤྱི་ཚོགས་ཀྱི་པའི་ད་ལྟ་དུས་ཚོད་བ་ཅིག་སྒྱུ་རྩལ་བ་ལ་ད་རྒྱབ་སྐྱོར་གནང་དགོས་རེད་བསམ་གྱི་འདུག་སྡིངས་ཆ་བོད་པ་སྤྱི་ཚོགས་ནང་ལ་སྤྱིར་བཏང་ནས་སྡིངས་ཆ་ཡོད་མ་རེད་ལ་འགྲོ་གི་རེད་ཡོ། ཡོད་མ་རེད། བོད་པ་རང་གིས་གོ་སྒྲིག་ཞུ་རྒྱུ་ཡོད་འདྲ། ད་བོད་གཞུང་འགྲོ་ཅིག་ནས་རེད། ང་ཚོ་གིས་ད་བོད་པ་ད་ཁ་ལོ་སྤྱི་ཚོགས་མང་པོ་ད་སྤྱི་ཚོགས་ནང་མང་ཆེ་གིས་ད་སྒྱུ་རྩལ་གྱི་སྡིངས་ཆ་དེ་མེད་པ་འགྲོ་ར། ད་སྔོན་ཆད་ན་འདི་དང་ཤོས་དགོས་རེད་བསམ་གྱི་འདུག་ཡ། ཁོ་ཅིག་རྒྱལ་ཁབ་ཀྱི་ཅིག་འཐབ་རྩོད་ཡོད་ནའི་རེད། ཁོ་ཅིག་རྒྱལ་ཁབ་གསོན་པོ་གནས་ཡ་བྱེད་ན་ཁོ་གི་ཆོས་རིག་གཞུང་གསོན་པོ་གནས་ཡ་ཆེད་དུ་སྒྱུ་རྩལ་འདི་གཙོ་བོ་རེད་བསམ་གྱི་འདུག་ཡ་ནི། འོ་དེ་ཡིན་ཙང་ད་དཔེ་བཞག་ན་ད་སྔོན་མ་དང་པོ་ང་ཚོ་གོང་ས་མཆོག་ཚུར་ཕེབས་ནས་རྒྱ་གར་ལ་ཚུར་ད་ཕེབས་ནས་བྱས་ནས་དང་ཤོས་ཁོ་ར་ག་རེ། སློབ་གྲྭ་ཁག་བཙུགས་ཡས་དང་དེ་ནས་བོད་གཞུང་ཟློས་གར་བཙུགས་ཡས་བརྗོད་ར། དེ་ཚོ་ཚང་མ་ད་རིག་གཞུང་གི་འདི་རྣམ་པ་བྱས། ཨ་ནི་སློབ་གྲྭ་ཁག་བཙུགས་སློབ་གྲྭ་ནང་ལ་ད་འདི་ད་དེང་སང་ཆ་ན་ད་ཁ་ལོ་ད་སྒྱུ་རྩལ་ད་ལ་བད་ཁོ་ར་ཅིག་མི་འདུག་ཡོད། ད་མེད་པ་འགྲོ་ར། ད་ང་ཚོ་ད་ཟུར་ནས་ཤུགས་རྒྱག་རྒྱུ་འགྲོ་ཅིག་རེད་འདུག་ཡོད། སྔོན་ཆད་ན་སྒྲིག་འཛུགས་ཁོ་རང་ནས་འདི་ཅིག་ཡོད་ན་ད་ཨ་ནི་ཁ་ལོ་ད་ང་ཚོ་བརྙན་སྐོར་ཕྱི་དྲགས་ས་རེད། ད་ད་ན། སྔ་མ་དྲགས་ནས་ག་རེ་ཕྱི་མ་དྲགས་ནས་སྔ་ད་དྲགས་ཡ་མ་རེད་ལབ་ཡ་ཅོ། འོ་དེ་རིང་འགྲོ་བྱས་ནས་ཨ་ནི། ད་ངའི་རེ་བ་ལ་ཨེ་འདྲ་འགྲོ་ཅིག་མ་འོངས་པ་ཨེ་འདྲ་འགྲོ་ཅིག་མགྱོགས་པོ་ཨེ་འདྲ་ཅིག་ཡོད་ན་བསམ་གོ་འདུག་ཡོད། འོ་འདྲ་ཡོད་ན་ཨ་ནི། དཔེ་ཨོ་ཕན་ཐོགས་རེད། འཐབ་རྩོད་ཡོད་ནའི་རེད། ཅིག་མི་མང་གོ་བརྡ་སྤྲོད་ཡོད་ནའི་རེད། ཅིག་འོ་འདྲ་འགྲོ་ཅིག་ད་དེང་སང་ང་བོད་པ་ཚོས་དེ་དོ་སྣང་སྤྲད་ཀྱི་འགྲོ་ཞིག་འདུག་ར། ཨ་ནི་དཔེ་བཤད་ན་ཁོང་ཚོ་ཁ་ཐོག་ཡོད་རེད། ད་ལྟ་ད་པི་ལེཊ་ཕོམ་ལས་འགྲོ་ད་གོ་སྐབས་སྤྲད་འགྲོ་ག་ལ་ན། འོན་ཏེ་ཡག་པོ་མཐོང་གི་འདུག་ཡང་ད་ལྟའི་ཡར་རྒྱས་མང་པོ་འགྲོ་ཡོད་རེད་བསམ་གི་འདུག་ང་ཚོ་བཙན་བྱོལ་སྒྲིག་འཛུགས་ཁོ་རང་ད་ང་ཚོ་བཙན་བྱོལ་བ་ཅིག་ཡིན་པ་སོང་ཙང་། བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཨ་ནི་གལ་ཆེ་ཤོས་བརྩི་སྟངས་དེ་ཨ་ནི་དེ་བཞིན་ཚང་མ་ལ་ཁྱབ་དགོས་ཀྱི་ཡོད་དུས། སྒྱུ་རྩལ་དེ་ཏོག་ཙམ་ལྷག་བསྡད་རྒྱུ་འདྲ་ཅིག་སྒྱུ་རྩལ་དེ་ཏོག་ཙམ་ལྷག་བསྡད་རྒྱུ་འདིའི་ཚོར་བ་དེ་ཏན་ཏན་ཡོད། ཡིན་པ་ར་བྱས་ནས་ད་རེ་བ་དེ་ག་རེ་ཡོད་ལབ་ན་ར། ང་ཚོ་སྡིངས་ཆ་དེ་འདྲའི་འདྲ་ཅིག་ག་ལེ་ག་ལེ་ཡར་སླེབས་ཀྱི་རེད་བསམ་གྱི་འདུག་དངོས་གནས་ཅིག་གཞོན་སྐྱེས་སྒྱུ་རྩལ་པ་གི་ལས་ཀ་འགྲེམས་སྟོན་བྱེད་ས་ཡོད་རྒྱུ་གི་ཨ་ནི་ས་ཆ་ཅིག་ཡར་སླེབས་ཡོང་གི་རེད་བསམ་གྱི་འདུག་ད་དེ་ངའི་རེ་བ་ཡིན།